བོད་ཀྱི་དུས་བབ་ཀྱི་ང་ཡི་བཙན་བྱོལ་བའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། ང་ད་ལྟ་ཡོད་ས་འདི་སྤྱི་ལོ་1959་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཐོག་མར་ཞབས་ཀྱིས་བཅགས་སའི་ཀན་ཙ་མ་ནི་ཞེས་པའི་ས་ཚིགས་དེ་ཡིན། དེ་རིང་གི་ལེ་ཚན་འདིའི་ནང་ལ་ཡང་ང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཇི་ལྟར་རྒྱ་གར་དུ་ཕེབས་མིན་འདིའི་སྐོར་ལ་ཡང་རྒྱུས་ལོན་ཐུང་ཐུང་ཞིག་བྱ་རྒྱུ་ཡིན། སྤྱི་ལོ་1959་ལོར་རྒྱ་ནག་གཞུང་གིས་བོད་ས་ཡོངས་སུ་བཙན་འཛུལ་བྱས་ཏེ། ལོ་རྒྱུས་ཀྱི་གོད་ཆག་བྱུང་ནས། སྤྱི་ལོ་1959་ཕྱི་ཟླ་3་པའི་ཚེས་17་ཉིན་གྱི་དགོང་མོར་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་བཙན་བྱོལ་དུ་མ་ཕེབས་ཀ་མེད་བྱུང་ཡོད་པ་ལྟར། ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་སྐུ་ལས་འཛེམ་མེད་ཀྱིས་འགག་འཕྲེང་དུ་མར་ཞབས་ཀྱིས་བཅགས་ཏེ། སྤྱི་ལོ་1959་ཕྱི་ཟླ་3་པའི་ཚེས་31་ཉིན་ཧིན་བོད་ས་མཚམས་ཀྱི་ཀན་ཙ་མ་ནིར་ཞབས་སོར་བདེ་བར་འཁོད། རྣམ་པ་ཚོས་མཐོང་བཞིན་པའི་ཤིང་སྡོང་འདི་འདྲ་བོ་ཆ་མཚོན་པ་ཡིན་ན། སྤྱི་ལོ་1959་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་མར་རྒྱ་གར་ལ་ཞབས་ཀྱིས་བཅགས་པའི་སྐབས་སུ་ཨ་ནི་ཁོང་གི་ཕྱག་རྒྱུན་ཅིག་དེ་བཙུགས་བཞག་པ་ཅིག་རེད་ཤག་ད་ལྟའི་ཆ་ལ་ཡང་ཨ་ནི་ཆག་ཤིང་དེ་ཡར་རྒྱས་རྗེས་དེ་ལ་ཡང་ཡལ་ག་ལོ་འདབ་དང་ཨ་ནི་ལྡན་པ་དེ་འདྲས་ཆགས་བསྡད་འདུག་ལ། དེ་ལ་ཡང་ཨ་ནི་ཡོངས་གྲགས་ཀྱི་ཐོག་ནས་ཧོ་ལི་ཊི་རི་ཞེས་བརྗོད་ཀྱི་འདུག་སྤྱི་ལོ་1959་ཕྱི་ཟླ་3་པའི་ཚེས་31་ཉིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆུ་དྭངས་མར་ཞག་བཞུགས་མཛད་ཡོད་པ་རེད། ཆུ་དྭངས་མ་ནི་རྒྱ་གར་གཞུང་གིས་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་ཕེབས་བསུ་ཞུ་བའི་ས་ཚིགས་དང་པོ་དེ་ཆགས་ཡོད་པ་དང་། ཆུ་དྭངས་མ་རུ་དྲན་རྟེན་གྱི་རྡོ་རིང་གཉིས་བཞེངས་འདུག་དྲན་རྟེན་གྱི་རྡོ་རིང་ངོས་སུ་སྐབས་དེའི་ལོ་རྒྱུས་སྙིང་བསྡུས་ཤིག་བཀོད་པའི་ནང་། སྤྱི་ལོ་1959་ལོར་རྒྱ་གར་གཞུང་གིས་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་སྣེ་ལེན་བྱས་པ་དང་སྦྲགས་ནས། སླད་མར་མགོན་པོ་གང་གི་མཛད་འཕྲིན་རྒྱས་ཤིང་སྐུ་གེགས་མི་ཡོང་རྒྱུའི་སྨོན་ལམ་བཏབ་ཡོད་འདུག་ད་ལྟ་ང་ཡོད་སའི་གོར་ཟམ་མཆོད་རྟེན་ལ་ཡིན་ན། སྤྱི་ལོ་1959་ལོར་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཧིན་བོད་ས་མཚམས་སུ་ཁེལ་བའི་ཀན་ཙ་མ་ནི་བརྒྱུད་ཆུ་དྭངས་མ་ལ་ཡང་ཕེབས་ནས་ཞག་སྡོད་གནང་ཡོད་པ་དང་། དེ་ནས་ཆུ་དྭངས་མ་ནས་གོར་ཟམ་མཆོད་རྟེན་ལ་ཡང་ཕེབས་རྗེས་ཞག་སྡོད་གནང་འདུག་གོར་ཟམ་མཆོད་རྟེན་དེ་གནའ་བོའི་དུས་སུ་སྐུ་མདུན་ཞག་སྡོད་གནང་ས་ཀྱི་ཤག་ཅིག་ཡིན་པ་དང་། ད་ལྟའི་ཆར་དེའི་ནང་ལ་ཡང་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་བཞུགས་ཁྲི་སོགས་མཇལ་རྒྱུ་ཡོད་འདུག་དེ་ནས་སྤྱི་ཟླ་4་པའི་ཚེས་2 3 4་བཅས་ལ་རླུང་ལྷ་དང་ཤཀྟི། ཐུང་ལེགས་བཅས་སུ་ཞག་པོ་རེ་རེ་བཞུགས་ཡོད་པ་དང་། ཕྱི་ཟླ་4་པའི་ཚེས་5་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུང་ལེན་ནས་རྟ་དབང་དུ་ཕེབས་ཐོན་མཛད་ཡོད་ཅིང་། རྟ་དབང་དུ་ཕེབས་འབྱོར་བྱུང་བའི་ཉིན་དང་པོར། རྟ་དབང་དམག་སྤྱིས་དབུས་རྒྱ་གར་གཞུང་གི་ལས་བྱེད་སོགས་ཀྱི་ནང་མི་དང་། ས་གནས་སེར་སྐྱ་མི་མང་བཅས་མི་གྲངས་200་ལྷག་ནས་ཕེབས་བསུ་ཞུས་ཡོད་པ་དང་། ཉིན་དེར་རྟ་དབང་གི་དད་ལྡན་མང་ཚོགས་ལ་ཐོག་དང་པོ་མ་ཎི་ལྗགས་ལུང་མཛད་ཡོད་འདུག་ད་ལྟ་ང་ཡོད་ས་དེ་ཡིན་ན། སྤྱི་ལོ་1959་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞག་བཞུགས་གནང་སའི་མོན་རྟ་དབང་དུ་རྟེན་གཞི་བྱས་པའི་ཞི་ཁྲོ་རྩེ་ཕོ་བྲང་གི་མདུན་ཐང་ལ་རེད། ཕོ་བྲང་འདིའི་ཤུལ་ལ་ཡ་ད་ལྟ་ཕོ་བྲང་གསར་པ་ཅིག་གསར་བཞེངས་བྱས་དང་བྱེད་མུས་ཡིན་པ་རེད་འདུག་མགོན་པོ་གང་ཉིད་རྟ་དབང་དུ་འབྱོར་བའི་ཉིན་གཉིས་པར། མཚོ་སྣ་རིན་པོ་ཆེ་སྐུ་ཕྲེང་12་པ་མཆོག་ནས་རྟ་དབང་དགོན་དུ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་ཡོད་པ་དང་། སེར་སྐྱ་མི་མང་400་ཙམ་ལ་ཡང་དགའ་ལྡན་ལྷ་བརྒྱ་མ་དང་ཡོན་ཏན་གཞིར་གྱུར་མ། མ་ཎི་ཡིག་དྲུག་བཅས་ཀྱི་ལྗགས་ལུང་བཀའ་དྲིན་བསྩལ་ཡོད་འདུག་སྐབས་དེ་དུས་ནི་ཆབ་སྲིད་གཉིས་ཀྱི་དབང་སྒྱུར་ཆེ་བའི་ཤར་ཨེ་ཤི་ཡའི་རྒྱལ་ཁབ་ཅིག་ལ་དྲག་པོའི་བཙན་འཛུལ་བྱུང་སྟེ། ཧ་ཅང་ཛ་དྲག་པའི་གནས་སྐབས་ཤིག་ཡིན་སྟབས། དགུང་གྲངས་24་བཞེས་པའི་བོད་ཀྱི་ཆབ་སྲིད་གཉིས་ཀྱི་བདག་པོ་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ནས་སྐྱ་ཆས་གསོལ་ཡོད་སྟབས། དགོང་མོ་དེར་མགོན་པོ་གང་ཉིད་ཀྱིས། དེ་རིང་རྟ་དབང་དགོན་དུ་ཆོས་བཤད་བྱེད་སྐབས་གྲྭ་ཆས་གྱོན་རྒྱུ་མ་བྱུང་སྟབས། དགེ་འདུན་པ་རྣམས་ལ་འཚེར་པོ་འདྲ་ཞིག་བྱུང་། ལྷག་པར་དུ་མཚོ་སྣ་དགོན་པ་རྩེ་རིན་པོ་ཆེ་ཁོང་བླ་མ་དོན་གྱི་ཚད་ལྡན་དབང་ལུང་མན་ངག་གང་ཅི་ནས་གསང་རྒྱ་ཆེན་པོ། ཕྱག་དཔེ་ཡག་པོ་ཟིན་མཁན་ཞིག་ཆོས་འབྲེལ་ཞུ་མཁན་གྱི་གཙོ་བོ་འདུག་པས་བསམ་བློ་བཏང་ནས་འཚེར་པོ་བྱུང་། མོན་པ་ཚོ་ནི་དོན་གྱི་ཆོས་དད་ཡོད་མཁན་དང་མི་སྤྱོད་ཀྱང་རང་བཞིན་ལྷད་མེད་བླ་མ་དཀོན་མཆོག་ཟེར་བ་དེ་འདྲ་ཞིག་རང་འདུག་ཅེས་གསུངས་འདུག་དེ་ནས་སྤྱི་ལོ་1959་ཕྱི་ཟླ་4་པའི་ཚེས་8་ཉིན་གྱི་ཞོགས་པར་མགོན་པོ་གང་ཉིད་རྟ་དབང་ནས་འཇང་དང་ཤར་རྩེ་ལ། སེང་གེ་རྫོང་། སྡེ་རང་། ར་ཧུང་བཅས་སུ་ཞག་མ་རེ་རེ་བཞུགས་རྗེས། དེ་ནས་ཕྱི་ཟླ་4་པའི་ཚེས་12་ཉིན་ར་ཧུང་ནས་འབུམ་སྡེ་ལར་ཆིབས་ཐོན་མཛད་དེ། འབུམ་སྡེ་ལར་བདུན་ཕྲག་གཅིག་རིང་བཞུགས་ནས། རྒྱ་གར་གྱི་གནད་ཡོད་མི་སྣ་ཁག་ཅིག་ལ་མཇལ་འཕྲད་གནང་ནས་ རྒྱ་གར་གཞུང་ལ་བོད་དོན་རེ་སྐུལ་དང་། དེ་ནས་སྤྱི་ཟླ་4པའི་ཚེས་12ཉིན་ཏེས་པུར་ནས་གསར་འགོད་པ་མཇལ་འཕྲད་ཀྱིས་རྒྱ་གར་ནང་བོད་དོན་གསལ་བསྒྲགས་གནང་མཐར། རིམ་པས་མ་སུ་རི་ཞབས་སོར་བདེ་བར་འཁོད།